ཨོ་ང་ཚོ་བོད་པ་ལོ་སྟོང་ཕྲག་གོང་ནས་སོ་སོའི་ཡི་གེ་ཡོད་རེད། དངོས་གནས་རང་ཅིག་གི་ད་སོ་སོའི་རིག་གཞུང་ཅིག་ཕ་གི་རྒྱུན་འཛིན་བྱེད་ཡ་དེ་ཡི་གེ་ཡོད་པ་ཡིན་དུས་ཙང་ནས་ཞེ་དྲག་ལས་སླ་པོ་ཡོད་རེད། བྱས་ཙང་སོ་སོ་སེམས་ལ་ཡང་སྤོབས་པ་སྐྱེ་ཡ་ཞིག་འདུག་ག་ཟེར། ད་ང་རང་ཚོ་བོད་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་སོ་སོའི་ཡི་གེ་ལ་ཡང་དོ་སྣང་བྱས་ནས་ཡི་གེ་མི་རབས་རྗེས་མ་ཚོས་ད་སྤུ་གུ་ཚོས་བོད་ཡིག་ཤེས་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། དེ་ནས་ཕྱོགས་གཅིག་ནས་ངས་དེ་གི་འགྲེལ་བཤད་རྒྱག་ཡ་དེ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ནང་ཆོས་ཀྱི་ཅིག་ལྟ་གྲུབ་སྐོར་དང་ཅིག་ལྷག་པར་དུ་ཡང་ནང་ཆོས་ཀྱི་ཅིག་སེམས་ཁམས་རིག་པ་ཚན་རིག་སྐོར་དང་ད་ག་ནང་བཞིན་གྱི་ཅིག་ནང་ཆོས་ཀྱི་ཚད་མ་རིག་པ་དེ་ཡི་འདི་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཅིག་འཛམ་བུ་གླིང་འདིའི་སྐད་ཡིག་སུ་ལ་མི་འདུག་ག་འདི་ང་ཚོ་བོད་པའི་སྐད་ཡིག་རྐྱང་རྐྱང་མ་གཏོགས་མི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས། ང་ཚོའི་བོད་ཡིག་འདི་ཧ་ལམ་ད་འཛམ་བུ་གླིང་འདི་སྒང་ལ་ཡ་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་འདི་བོད་པའི་སྐད་ཡིག་ཆགས་བསྡད་ཡོད་རེད། ས་འདི་ང་ཚོ་མི་རིགས་ཀྱི་སྤོབས་པ་ལ་ཡག་ཅིག་འདུག་ག་ས་ད་འདི་སོ་སོའི་གཅེས་ནོར་རེད་བ། སོ་སོའི་པའི་ཁྱད་ཆོས་ཅིག་ཆགས་བསྡད་དུས་ད་འདི་གཅེས་ནོར་འདི་རྩ་ཆེན་པོ་ཡིན་པ་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གོ་སོང་ཨ།